དེ་གལ་ཆེན་པོ་རེད། དེ་ཚོ་ཁྲིམས་དང་མཉམ་དུ་འགྲོ་ན་འགྲིག་གི་རེད། ཁྲིམས་དང་མཉམ་དུ་འགྲོ་དུས་སྒང་ལ་ཡང་སྙིང་སྟོབས་ཆེན་པོ་དགོས་རེད་བ། འགྲེལ་བཤད་རྒྱག་མཁན། མཐོང་རྒྱ་ཆེན་པོ་དགོས་རེད་བ། དེ་ཁྲིམས་དང་མཉམ་དུ་འགྲོ་ཡ་རེད། མ་གཏོགས་པའི་གཅིག་གིས། མི་རིགས་ལ་ལྷག་བསམ་ཅིག་ཡོད་ཟེར་བྱས་ནས་དེ་ཁྲིམས་དང་མཉམ་དུ་འགྲོ་ཡ་མ་རེད། མི་རིགས་ལ་ལ་རྒྱ་ཅིག་ཡོད་ཟེར་བྱས་ནས་དེ་ཁྲིམས་དང་མཉམ་དུ་འགྲོ་ཡ་མ་རེད། རྨོངས་དད་དེ་ཚོ་ཁྲིམས་དང་མཉམ་དུ་འཁེལ་བ་མ་རེད། བྱམས་པ་དང་སྙིང་རྗེ་ཤུགས་ཆེན་པོ་ཡོད་ཟེར་བྱས་ནས་དེ་ཁྲིམས་དང་མཉམ་དུ་འཁེལ་ཡ་མ་རེད། ཁྲིམས་འདི་གནད་དོན་ཐག་གཅོད་བྱེད་ཡ་ལ་ཡ། ཡག་ཉེས་རྣམ་པར་འབྱེད་པའི་གི་ཐིག་ཤིང་ལྟ་བུ་ཅིག་ཆགས་བསྡད་པ་རེད། དེ་འདྲ་ཡིན་དུས། ངེས་པར་དུ། དེ་ནས་ཁྲིམས་ཞིབ་པ་རྣམ་པ་དེ་གིས་ཁྲིམས་ཐོག་ལ་ཡ་དགོངས་པ་བཞེས་ཀྱི་ཡོད་པ་ཡིན་ན། དེ་ཚོའི་ཐོག་ལ་ཡ་འགྲེལ་བཤད་ག་རེ་གནང་གི་ཡིན་པ། ད་ད་ལན་ཁྱེད་རང་ཚོ་ཐག་གཅོད་དེ་འདྲ་ཅིག་བྱས་པ་ཡིན་ན། མ་འོངས་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཁྲིམས་གཏུག་བྱེད་པའི་སྐབས་ལ་གནས་ཚུལ་ག་འདྲ་ཆགས་ཀྱི་རེད། ཕེབས་འགྲོ་མཁན་དེ་ཚོ་ཕེབས་ཚར་དུས་སྒང་ལ་དེའི་ཤུལ་ལ་དཀའ་ངལ་ག་རེ་ཆགས་ཀྱི་རེད། འོ་དེ་དགོངས་པ་བཞེས་རོགས་གནང་ཟེར་བྱས་ནས་ཞུ་གི་ཡོད། སྐབས་རེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ། དད་པ་གལ་ཆེན་པོ་རེད། ཆོས་བྱེད་ཡ་གལ་ཆེན་པོ་རེད། ཡིན་ན་ཡང་དེའི་གི་གནད་དོན་གྱི་ཐོག་ནས་ཁྲིམས་ཀྱི་གནད་དོན་ལ་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད་ཡོང་བའི་གནས་ཚུལ་དེ་འདྲ། ད་ད་ལྟའི་གནས་ཚུལ་འདི་ལྟ་བུ་རེད་པ། ངས་ཀྱི་དཔེ་མཚོན་ཅིག་ཞུ་གི་ཡིན། དཔེ་མཚོན་དེ་2011་གི་ལོ་ལ་ཡ། རྒྱལ་ཡོངས་འོས་བསྡུ་སྐབས་སུ། སོ་སོ་འདྲ་བ་ཡིན་ན། སེ་ར་ཐེག་ཆེན་གླིང་གི་འོས་བསྡུ་གི་འགན་འཛིན་དེ་ཡིན། སྐབས་དེ་དུས། འོས་བསྡུ་འདི་སྔར་དང་མ་འདྲ་བ། ཟིང་ཆ་མེད་པ། བརྒྱ་ཆ་མཐོན་པོའི་ཐོག་ནས་འོས་ཤོག་བླུག་ཐུབ་ཡ། དུས་ཚོད་ཀྱི་ཐོག་ནས་དགེ་འདུན་པ་དེ་གི་དེ་དཀའ་ངལ་མེད་པའི་ཐོག་ནས་དུས་ཚོད་ལས་སླ་པོ་བྱས་ནས་སྔ་སང་སང་བྱས་ནས་ཚར་བ་རེད། སྐབས་དེ་དུས། 2008་ཀྱི་རྙོག་དྲ་དེ་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ཀྱི་ཤུགས་ལྡན་ཚོགས་པའི་གནད་དོན་དང་འབྲེལ་བའི་ཐོག་ནས་ག་ལ་གང་འཚམ་ཅིག་གི་དཀའ་ངལ་འདྲ་བོ་ཅིག་ཆགས་བསྡད་པ་རེད། ཡིན་ན་ཡང་ཕྱོགས་གཅིག་ནས་བོད་མི་གཅིག་གི་ཐོབ་ཐང་སྤྲད་དགོས་ཡ་གཅིག་དང་། ཕྱོགས་གཅིག་ནས་འོས་ཤོག་མཉམ་དུ་བླུག་ཡ་མེད་པ་གཅིག 2008་ལོ་ལ་ཡ་བཟོས་པ་ཡིན་ཙང་། དེ་འདྲའི་གི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་བྱུང་། བྱས་ཙང་ངས་ད་ལྟ་ཞུ་ཡ་དེ། སྐབས་དེ་དུས་སེ་ར་བྱེས་པའི་ཁོངས་ནས། ཨ་མདོ་སྐུ་ཞབས་ཁ་ཤས་ཅིག་ཕེབས་སོང་། ཕལ་ཆེར་མི་16་ཟིན་ཡིན་བསམ་པ་འདྲ་ཅིག་ཡོད། ཚང་མ་དང་ཨ་མདོ་ཡིན་ས་མ་རེད། ཡིན་ན་ཡང་ད་ཁོ་རང་རོགས་པ་འཛིན་གྲྭ་གཅིག་པ་སོགས་འདྲ་བོ་དེ་འདྲས་མང་པོ་ཅིག་འདུག་ད་ཁོ་ཚོ་ཚང་མ་ལོ་ཉེ་ཆར་རྡ་རམ་ས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཕྱིན་པ་ཡིན་གསུང་གི་འདུག་ཕྱིན་ཡོད་ནི་མེད་ནི་ང་ཤེས་ཀྱི་མེད། ཡིན་ན་ཡང་ཁོང་ཚོ་གི་འོས་བསྡུ་དེབ་སྐྱེལ་བྱེད་ཡ་རག་ཡོད་མ་རེད། འོས་བླུག་གི་ཡིན་ཟེར་གི་འདུག་ད་ངས་ཐག་གཅོད་བྱེད་དགོས་པ་ཡིན་ཙང་འགན་འཛིན་གཞོན་པ་འདི་གིས། སེ་ར་བྱེས་པ་གི་རྒན་ཨ་གར་ཟེར་ཅོ་རེད། ཁོང་གིས། འོ་ད་ང་ཐག་གཅོད་བྱེད། ཁྱོད་རང་ངའི་རྩ་ལ་བཏང་སོང་ཁོ་ཚོ། ད་ཁོང་ཚོ་ངས་ལབ་ཡིན། དེབ་སྐྱེལ་བྱས་མེད་པ་ཡིན་ན། མཁན་རིན་པོ་ཆེ་ན་འོས་ཤོག་བླུག་ཡ་ཡོད་མ་རེད། དེ་གསལ་པོ་རེད། མར་ཀློག་བཞག་པ་ཡིན། སྐབས་དེ་དུས་ཁོ་ཚོ་སྣེ་ཁྲིད་མཁན་ཨ་མདོ་ཞིག་འདུག་ཧ་ཁྱོད་སེར་སྨད་སློབ་གྲྭ་གི་འདི་མོ་ཏག་ཏག་ཞིག་གི་དེ་ནོ་ཏག་ཞིག་གི་མ་ར་ནི་རེད་ཡ་ཟེར། དེ་འདྲའི་བྱས་ནས་གི་རྣམ་འགྱུར་བསྟན་གི་འདུག་བ། ཡིན་ནའི་ངས་གོ་སྐབས་སྤྲད་མེད། ག་རེ་བྱས་ནས་འགྲེལ་བཤད་རྒྱག་གི་འདུག་ཟེར་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་འགྲོ་བ་རེད། དེ་གལ་ཆེན་པོ་རེད་ཟེར་གི་འདུག་ཡིན་ནའི་ངས་ཁྲིམས་གལ་ཆེན་པོ་རེད་ཟེར་ལབ་རེད། དེའི་བཟོ་འདྲ་བ་ཞིག་སྐབས་རེ། ཁྲིམས་ཀྱི་ཐོག་ལ་ལས་ཀ་བྱེད་ཡོང་དུས་སྒང་ལ། བོད་ཀྱི་གོམས་གཤིས་རྙིང་པ་དེ་གི་དེ། རྨོངས་དད་རྙིང་པ་དེ་གི་དེ། ལམ་དང་ལུགས་སྲོལ་རྙིང་པ་དེ་གི་དེ་དཀའ་ངལ་འཕྲད་ཀྱི་འདུག་གུས་པ་རང་ཉིད་ལ་དངོས་སུ་ཉམས་མྱོང་བྱུང་སོང་། འོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་འདྲས་ཡིན་དུས། ང་ཚོ་གི་མ་འོངས་པ་ལ་ཡ། ཁྲིམས་གཏུག་བྱེད་ཡ་དང་ཁྲིམས་ནང་སྐད་ཆ་བཤད་དུས་སྒང་ལ་ཡ། དད་པ་དམ་ཚིག་ཟེར་ཡ་དེ་དང་། ལམ་དང་ལུགས་སྲོལ་ཟེར་མཁན་དེ་ཞེ་དྲག་ཕན་ཐོགས་ཨ་ཡོང་བསམ་བསམ་ཅིག་ཡོད། དེ་རེད། དོན་གཅོད་འཕོ་འགྱུར་ལ་ཡ་རྩོད་གཞི་མེད་པ་ཕྱོགས་གཉིས་ཀས་མིང་རྟགས་བཀོད་པ་ཡིན་ཟེར་གི་འདུག་བ། ད་དེ་འདྲས་རེད་པས། དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་ གསལ་བཤད་བྱས་པའི་གི་གནད་དོན་སྐབས་དེ་དུས་ཡིག་ཐོག་ནས་བཀོད་པ་དེ་ཚོའི་ནང་ལོགས་ལ་ཡང་། བཀའ་ཤག་གི་དོན་གཅོད་འཕོ་འགྱུར་ཐག་གཅོད་དེའི་གི་རྒྱུ་མཚན་ཡང་དག་ཡིན་མིན། ཐག་གཅོད་ཀྱི་བརྒྱུད་རིམ་ཁྲིམས་མཐུན་ཡིན་མིན་ཐོག་ལ་ཡང་མང་ཚོགས་ནང་ལོགས་ལ་ཡང་དོགས་སློང་དེ་འདྲ་ཡོང་གི་འདུག་དོགས་པ་དེ་འདྲ་ཡོང་གི་འདུག་ཡོང་བཞིན་པ་རེད། ཡོང་བཞིན་པ་ནང་བཞིན་གྱི་དགོས་གལ་བྱུང་བ་ཡིན་ན་བརྒྱུད་ལམ་གཞན་གྱི་ཐོག་ལ་ཡང་གཙང་མ་བཟོ་གི་ཡིན་ཟེར་ནས་ཡི་གེ་བྲིས་འདུག་བ། ད་ད་ལྟ་དེ་མཚན་རྟགས་བཀོད་ཡ་དང་ཐག་གཅོད་བྱེད་ཡ་བྱས་པ་ཡིན་ན་དེ་གཙང་མ་བཟོ་ཡ་ཟེར་མཁན་མི་འདུག་བ། རྩོད་གཞི་མེད་ལབ་འདུག་བ། ཁྱོད་རང་ཚོ་གི་རྩོད་གཞི་མེད་ལབ་འདུག་བ། ད་ཁོ་རང་བྲིས་བཞག་པའི་ཡི་གེ་ནང་ལོགས་ལ་རྩོད་གཞི་ཡོད་པ་ཅིག་གསལ་གྱི་འདུག་རྩོད་གཞི་མེད་པ་ཅིག་གསལ་གྱི་འདུག་དེ་རེད་ད། སྐབས་དེ་དུས་བོད་ཀྱི་བང་ཆེན་གསར་ཁང་གི་ཐོག་ནས་དོན་གཅོད་འཕོ་འགྱུར་གནས་སྟངས་དང་འབྲེལ་བའི་སྒོ་ནས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ཁོ་རང་ལ་ཡ་སྐད་ཆ་ཅིག་དྲིས་པ་རེད། སྐབས་དེ་དུས་གནད་དོན་འདི་གཙང་མ་བཟོ་ཡག་གི་ཟེར་གྱི་འདུག་ཚིག་ཁོ་རང་། གནད་དོན་འདི་གཙང་མ་བཟོ་ཡག་གི་ཐབས་ལམ་ཅིག་ཡོད་པ་ཡིན་ན་ཡིན་དང་ཡིན། མང་གཙོའི་འགྲོ་སྟངས་རེད། གནས་ཚུལ་འདི་བཀའ་ཤག་གིས་བསླངས་པ་རེད། སྤྱི་ཚོགས་ལྷིང་འཇགས་ཡོང་བའི་ཆེད་དུ་བཀའ་ཤག་བྱེད་དགོས་རེད་ད་ཟེར་ཞིག་འདུག་བ། ད་དེ་དུས་སྤེན་པ་ཚེ་རིང་གིས་སྐད་ཆ་དེ་ཚོ་བལྟས་པ་ཡིན་པ་ཡིན་ན། རྩོད་གཞི་ཡོད་ས་མ་རེད་པས་ད། རྩོད་གཞི་མི་འདུག་ཨ། རྩོད་གཞི་མེད་ཟེར་ནས་མིང་རྟགས་ས་ཡིག་བརྒྱབ་ཆོག་ཆོག་རེད་འདུག་བས། དེ་མིང་རྟགས་དེ་བཀོད་པ་ཡིན་ན་ལག་དག་ས་རེད་པས། སྤྱི་ཚོགས་ནང་ལོགས་ལ་དེ་འདྲའི་སྐད་ཆ་ཅིག་བཤད་ནས་གདོང་བསྟན་ཐུབ་ས་རེད་པས། དེ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་བའི་སྒོ་ནས་སྐབས་དེ་དུས་ཡིན་ན་ཡང་སྤེན་པ་ཚེ་རིང་གིས་སྐད་ཆ་མགོ་མཇུག་མ་སོང་པ་དེ་འདྲའི་གནས་ཚུལ་ཐོན་པ་རེད་བ། ཨ་མེ་རི་ཀ་ལ་ཡར་ཚུར་སླེབས་ནས་དོན་གཅོད་བསྐོ་བཞག་བྱས་པའི་རྗེས་སུ། ང་དོན་གཅོད་བསྐོ་བཞག་བྱེད་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་ལྷན་རྒྱས་བྱས་ནས་བསྐོས་སོང་ཟེར་བྱས་ནས་བཤད་སོང་ང་། ད་སྐབས་དེ་དུས་ཀྱི་གསལ་བཤད་བྱེད་བསྡད་ཡ། ཁོ་རང་གིས་གསལ་བཤད་བྱེད་བསྡད་པའི་སྐབས་ལ་ཡ། བཅའ་ཁྲིམས་དོན་ཚན་དང་པོ་གི་ཚིག་དེ་བདེ་དང་མི་བདེ་གི་ཐོག་ལ། ཁོ་རང་སྐབས་དེ་དུས་ཀྱི་སྤྱི་འཐུས་ཚོགས་གཙོ་ཡིན་པ་དང་། བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གི་ཚོགས་གཙོ་ཡིན་པ་དང་། དེ་འདྲའི་གི་གནད་དོན་བླངས་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ངེད་ཀྱི་སྐུ་དབང་འདི་ཕྱིར་བསྡུ་བྱས་མི་འདུག་ཨ། ཁྱེད་རང་ཚོ་བཞག་འདུག་ཨ། གསུང་གི་འདུག་ད་ཟེར་དེ་འདྲ་བྱས་ནས། ཧ་ལམ་དུ་མ་སོང་ན། དེ་ཡི་གནས་ཚུལ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་བཞེས་གནང་གི་མེད་པ་དང་། གང་ལྟར་དོན་གཅོད་འདི་བསྐོ་བཞག་བྱེད་ཡ་ཡིན་ན་འདྲ། འཕོ་འགྱུར་གཏོང་ཡ་ཡིན་ན་འདྲ། དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་འབྲེལ་བ་མེད་མདོག་མདོག་སྐད་ཆ་གསུང་གི་འདུག་བ། ཕྱོགས་གཅིག་ནས་ང་བསྐོ་བཞག་བྱེད་མཁན་འདི་སྲིད་སྐྱོང་དང་སྐྱབས་མགོན་རིན་པོ་ཆེ་ཟུང་འབྲེལ་ཐོག་ནས་བསྐོ་བཞག་བྱས་པ་རེད་བཤད་ཀྱི་འདུག་བ། སྐད་ཆ་ཐུག་ཐུག་མ་ཐུག་དེ་འདྲའི་རྐྱང་རྐྱང་བཤད་པའི་རྒྱུ་མཚན་ལ་བརྟེན་ནས་སྤྱི་ཚོགས་ནང་ལོགས་ལ་ཟིང་ཆ་ལྷག་བསྡད་པ་འདི། ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་ན་ཤེས་ཀྱི་མ་རེད་པས། རྒྱ་ཆེའི་མང་ཚོགས་མཁྱེན་དགོས་ཡ་གནས་ཚུལ་རེད། ད་དེ་ནས་དེ་ལས་ཡ་མཚན་པའི་གི་གནས་ཚུལ་ཡོད་རེད། འགྲིག་གི་འདུག་ད། རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གི་ཡོད། མུ་མཐུད་ནས། ད་ལན་སྐད་ཆ་མང་ཆེ་ཤོས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འགྲོ་དགོས་ཡ་གནས་ཚུལ་རེད། སྐད་ཆ་དེ་ཚོ། ད་རྣམ་པ་ཚོས་གི་དོན་གཅོད་འཕོ་འགྱུར་གྱི་གནས་སྟངས་མེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་འབོད་བྱས་ན་འགྲིག་གི་མ་རེད་དེ་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས། ད་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། བཀའ་ཤག་གི་གསལ་བཤད་དོན་ཚན་10་སྒང་ལ་ཡ་བགྲོ་གླེང་གནང་དགོས་རེད། དེ་སྒང་ལ་ཐག་གཅོད་གནང་དགོས་རེད་དེ་གསུང་གི་ཡོད་རེད་བ། དེ་ཐག་གཅོད་གནང་གི་ཡིན་ཟེར་བྱས་ནས། ཕྱོགས་གཉིས་ཀས་ཀྱི་མཚན་རྟགས་བཀོད་ཡོད་རེད་བ། ད་མཚན་རྟགས་བཀོད་ཡོད་པ་ཡིན་ན། བཀའ་ཤག་གི་གསལ་བཤད་དོན་ཚན་10་པ་འདི་ནང་ལོགས་ལ། བཀའ་ཤག་གི་གསལ་བཤད་དོན་ཚན་10་པ་འདི་ནང་ལོགས་ལ་ཡ། འཕོ་འགྱུར་བཏང་ཡག་དེ། དོན་གཅོད་འཕོ་འགྱུར་བཏང་ཡག་དེ། བཅའ་ཁྲིམས་ལེའུ་དང་པོའི་ནང་གསེས་གསུམ་པ་ནང་བཞིན་འཕོ་འགྱུར་བཏང་ཡོད་ཟེར་ནས་ཚིག་དེ་བྲིས་འདུག་བ། ད་ཡང་རྣམ་པ་ཚོས་ཀྱིས། གསལ་བཤད་དོན་ཚན་10་སྒང་ལ་ཡ། སྐད་ཆ་བཤད་ཀྱི་མེད། དེའི་ནང་ལོགས་ལ་ཁ་ཤས་ཅིག་ལ་བཤད་ཀྱི་ཡིན། ང་ཚོ་བཤད་ཐུབ་ཡ་དེ་བཤད་ཀྱི་ཡིན། བཤད་མི་ཐུབ་ཡ་དེ་བཤད་ཀྱི་མེད་ཟེར་དེ་འདྲའི་གསུང་ཡ་ཡིན་པས། ཡང་། གལ་སྲིད་གསལ་བཤད་དོན་ཚན་10ཐོག་ལ་བགྲོ་གླེང་གནང་གི་ཡོད་པ་ཡིན་ན། དོན་ཚན་10པ་དེ་བགྲོ་གླེང་གནང་དགོས་རེད་བ། 10པའི་ནང་ལོགས་ལ་ཚིག་དེ་འཁོད་འདུག་མགོ་མཇུག་མ་མཚུངས་པ། གོ་དོན་རྟོགས་ཐུབ་ཡག་གི་འགྲེལ་བཤད་མེད་པ། དེ་འདྲའི་རྐྱང་རྐྱང་གནང་བསྡད་པ་ཡིན་ན་ག་འདྲ་ཅིག་འདུག་ད་དེ་ལས་སྙིང་རྗེ་ཡག་ཅིག་ཡོད་རེད། འགྲིག་གི་རེད། གསལ་བཤད་དོན་ཚན་10ཐོག་ལ་ཡང་བཀའ་མོལ་གནང་གི་རེད། དེའི་ཐོག་ལ་ཡང་བགྲོ་གླེང་གནང་གི་རེད། ཐག་གཅོད་གནང་གི་ཡིན་གསུང་གི་ཡོད་རེད་བ། དེའི་གི་གསལ་བཤད་དོན་ཚན་10གི་ནང་གི་དོན་ཚན་དང་པོ་དང་འབྲེལ་བ་ཤུགས་ཆེན་པོ་ཆགས་པ། བརྒྱད་པ་དང་འབྲེལ་བ་ཤུགས་ཆེན་པོ་ཆགས་པ། 10པ་དང་འབྲེལ་བ་ཤུགས་ཆེན་པོ་ཆགས་པ། གནས་ཚུལ་ག་རེ་ཡོད་རེད། བཙན་བྱོལ་བོད་གཞུང་གི་བཀའ་ཤག་ལ་ཡིད་ཆེས་བློ་གཏད་མེད་པ་ཟེར་གྱི་ཡོད་རེད་བ། ཡིད་ཆེས་བློས་འགེལ་བྱེད་མི་ཐུབ་པའི་གནས་སྟངས། ད་དེའི་ཐོག་ལ་བཀའ་མོལ་གནང་གི་རེད་གནང་གི་མ་རེད། ཡང་གནང་གི་མ་རེད་གསུང་གི་ཡིན་པས། གནང་དགོས་ཀྱི་རེད། དེ་གནང་པའི་སྐབས་ལ་ད་ག་རེ་ཆགས་ས་རེད། བཀའ་ཤག་གི་དོན་ཚན་དང་པོ་དང་བརྒྱད་པ་10པ་ལ་འབྲེལ་བ་ཆགས་པའི་གི་དབུས་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་ཆ་འཇོག་གཏན་ནས་མེད་པ་ཟེར་ཡ་འདི་ཐོག་ལ་ཡང་བཀའ་མོལ་གནང་པའི་སྐབས་ལ། ད་འདི་ར་འཕྲོད་ནས་ཁུངས་སྐྱེལ་དཔང་རྟགས་ཡོད་པ་ཅིག་ཆགས་པ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་13པའི་ནང་ལོགས་ལ་ཡང་ཡུལ་མིའི་ལས་འགན་ཟེར་ཡ་དེ། དེའི་ནང་ལོགས་ལ་ནང་གསེས་ཀྱི་དོན་ཚན་ལྔ་ཡོད་པའི་གི་ནང་ལོགས་ནས་དོན་ཚན་དང་པོ་དེ། དབུས་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་ཟེར་ཡ་དེ་ལ་འགལ་སོང་ང་། བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་ནང་ལོགས་ལ་ནང་དོན་འགལ་བ་ཙམ་དུ་མ་ཟད། ཚོགས་གཙོ་ཟུར་པ་ཁོང་བོད་ཀྱི་ཡུལ་མིའི་ལས་འགན་མི་འཁྱེར་མཁན་ཆགས་སོང་། ཡུལ་མིའི་ལས་འགན་ཟེར་ཡ་དེ་ལ་ཡང་དོན་ཚན་ལྔ་ཡོད་པའི་ནང་ལོགས་ནས་དོན་ཚན་དང་པོ་དེ་རེད་ད། ད་བོད་ཀྱི་ཡུལ་མིའི་ལས་འགན་དང་མི་སྒྲུབ་མཁན་གྱི་མི་གཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་ཁྲིམས་གཏུག་བྱས་པ་མ་ཟད། བོད་གཞུང་བཀའ་ཤག་ཁྲིམས་གཏུག་བྱེད་ཡིན་ཟེར་བ་རེད་བ། དེ་འདྲའི་གནད་དོན་ཆེན་པོ་བྱེད་མཁན་འདི། དེའི་ཁྲིམས་འདི་ག་འདྲས་སེ་ལེན་པ་རེད། ག་འདྲས་སེ་བླངས་པ་རེད། ངོས་བཞེས་ག་འདྲས་ཅིག་གནང་བ་རེད། བོད་མི་རང་དབང་ལག་དེབ་མེད་མཁན་མི་ཅིག་ཡིན་པ་ཡིན་ན། ཁྲིམས་གཏུག་བྱེད་ཀྱི་ཡིན་ཟེར་ན་ཁྱོད་རང་ཚོ་ལེན་གྱི་རེད་པས། ཟེར་གྱི་རེད་བ། བོད་ཀྱི་ཡུལ་མིའི་ལས་འགན་དེ་ཁྱེད་རང་འཁྱེར་མི་འདུག་ཁྲིམས་གཏུག་བྱེད་ཆོག་གི་མ་རེད་ཟེར་གྱི་རེད་བ། བོད་ཀྱི་ཡུལ་མིའི་ལས་འགན་མ་འཁྱེར་མཁན་གྱི་བལ་ཡུལ་གྱི་མི་དང་རྒྱ་གར་གྱི་མི་གིས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་གཏུག་བྱས་པ་ཡིན་ན་ཁྱེད་རང་ཚོ་ལེན་གྱི་ཡིན་པས། དེ་འདྲ་པོ་ཆགས་པ་རེད་ད། ཡུལ་མིའི་ལས་འགན་མི་འཁྱེར་མཁན་མི་ཞིག་ཆགས་པ་རེད། ག་རེ་བྱས་ནས། བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་མེད་པའི་གི་མི་ཆགས་པ་རེད་བ། དེ་བྱས་ན་ག་རེ་བྱས་ནས་ཡིད་ཆེས་བློ་གཏད། ཡུལ་མིའི་ལས་འགན་མི་འཁྱེར་མཁན་ཆགས་པ་རེད་ཟེར་ན། བཅའ་ཁྲིམས་ནང་ལོགས་ལ་དོན་ཚན་དེ་ཡིན་པ་ཟེར་དེ་བཀའ་མོལ་ཞུ་གི་ཡོད་རེད། སྐབས་དེ་དུས་ག་རེ་ཆགས་པ་རེད། ད་ལྟ་འགྲོ་བཞིན་པའི་གི་ཁྲིམས་འདི་མུ་མཐུད་ནས་འགྲོ་ཡ་མེད་པ་མ་ཟད། དེའི་ཐོག་ལ་ཡར་ལངས་མི་ཐུབ་པའི་སྒང་ལ་ས་ཟེ་བོ་གང་ཟེར་ཡ་ཅིག་ཡོད་རེད་བ། འགྱེལ་བའི་སྒང་ལ་རྡོག་རྫིས་ཟེར་ཡ་ཅིག་ཡོད་རེད་བ། དེ་སོགས་འདྲ་བོ་ཞིག་བྱས་ནས་བསྐྱར་དུ་སྤྱི་ཚོགས་ནང་ལོགས་ལ་ཡ་མི་དེ་འདྲས་ཀྱིས། ཁྱོད་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་མི་དེ་ཚོ་གིས་ལས་ཀ་དེ་འདྲས་ཅིག་བྱེད་ཆོག་གི་མ་རེད་ད་ཟེར་ཡ་ཅིག་གི་ཁྲིམས་གཏུག་བརྒྱབ་ཡོང་པ་ཡིན་ན། ཁྲིམས་དང་པོ་གཏུག་བསྡད་ཡ་གི་ཁྲིམས་དེ་དགོངས་པ་རྒྱག་ཆོག་གི་མ་རེད་ད། དེ་འདྲ་ཡིན་ཙང་། ད་སྐུ་ངོ་སྤེན་པ་ཚེ་རིང་ལགས་ཁྲིམས་ཁང་ནང་ག་ཚོད་བཞུགས་དགོས་ས་ཆགས་ས་རེད། དེ་ཚོ་གནད་དོན་ཆགས་ཀྱི་རེད་བ། ཁྲིམས་དང་སྒྲིག་གཞི་ག་རེ་ཅིག་ལ་གཞི་བཅོལ་ནས་བོད་མི་ཡུལ་མིའི་ལས་འགན་མི་འཁྱེར་མཁན་མི་ཅིག་ཡར་མཉམ་ཞུགས་བྱས་པ་ཡིན། ཨ་ལས་དང་པོ། བོད་ཀྱི་ཡུལ་མིའི་ལས་འགན་འཁྱེར་མཁན་ཅིག་རེད་འདུག་དང་མི་འདུག་དེ་ཐག་གཅོད་བྱེད་དགོས་རེད་བ། བྱས་ཙང་། བཀའ་ཤག་གི་དོན་ཚན་10འི་ནང་ལོགས་ལ་གནད་དོན་དེ་ཡོད་བསྡད་པ་ཅིག་དང་འབྲེལ་བ་ཆགས་བསྡད་པ་ཅིག་དང་ངེས་པར་དུ་གླེང་སློང་གནང་དགོས་ཡག་གི་གནད་དོན་ཅིག་ཡིན་ཙང་། དེ་ནས་རྣམ་པ་ཚོ་ག་རེ་ག་རེ་གནང་ས་རེད། ད་གང་ལྟར་མཐའ་མ་དེ་ལ་ཡ། ང་ཚོས་ བྱེད་ཐུབ་ཡ་ཅིག་ཡིན་ན་བཤད་གི་ཡིན། བྱེད་མི་ཐུབ་མཁན་ཅིག་ཡིན་ན་བཤད་གི་མིན་ཟེར་ཡ་མཚམས་སླེབས་གི་རེད་ད། དོན་གཅོད་འཕོ་འགྱུར་སྒང་ལ་སྐད་ཆ་བཤད་གི་མིན། བཀའ་ཤག་གི་སྲི་ཞུའི་དོན་ཚན་10་སྒང་ལ་སྐད་ཆ་བཤད་གི་ཡིན། དོན་ཚན་10་ནང་ལ་སྐད་ཆ་བཤད་འོང་དུས་སྒང་ལ་ཡང་ཁ་ཤས་སྒང་ལ་བཤད་གི་ཡིན། ཁ་ཤས་སྒང་ལ་བཤད་གི་མིན་ཟེར་ཡ་དེ་ཆགས་རེད་བ། ཁྲིམས་ཞིབ་པ་རྣམ་པས་ཀྱི་སྟངས་འཛིན་གནང་སྟངས་དེ་ག་འདྲ་འདྲ་ཞིག་ཆགས་འདུག་དེ་ཡིན་གཅིག་མིན་གཅིག་རྒྱ་ཆེ་མང་ཚོགས་མཁྱེན་དགོས་ཡ་གནས་སྟངས་རེད། ཁྲིམས་ལ་ཐུགས་སྣང་ཡོད་མཁན་གྱི་གཞོན་སྐྱེས་རྣམ་པ་དེ་ངེས་པར་དུ་མཁྱེན་དགོས་འདུག་ཟེར་ནས་ཞུ་ཡ་ཡིན། ས་ག་ཟླ་བའི་ནང་ལོགས་ལ་ཡ། ཆོས་མང་པོ་ཅིག་བྱས་བསྡད་པ་རེད་ད་ལོ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ། དེ་ནས་སྐུ་རིམ་ཞབས་བརྟན་དེ་འདྲའི་ས་ཆ་མང་པོ་ཅིག་ལ་གནང་བསྡད་ཡོད་རེད། དེ་ནས་སྐབས་དེ་དུས་བོད་གཞུང་གིས་སྤྲོ་སྐྱིད་བཏང་བ་རེད་ཟེར་བྱས་ནས། སྤྲོ་སྐྱིད་བཏང་ཡ་དེ་ཚབས་ཆེན་པོ་ཡིན་ཟེར་བྱས་ནས་བཤད་བསྡད་མཁན་རེ་ཟུང་ཡོད་པའི་ཚོད་འདུག་བ། སྡིག་པ་ཆེན་པོ་རེད་ཟེར་གྱི་ཡོད་ན་འདྲ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞབས་བརྟན་འགྲིག་གི་མི་འདུག་གསུང་གི་ཡོད་ན་འདྲ། གང་ལྟར་གནད་དོན་ཆེན་པོ་ཅིག་ཡིན་པའི་ཚོད་འདྲ་བོ་ཅིག་གསུངས་བསྡད་ཡོད་ས་རེད་བ། ད་ས་ག་ཟླ་བའི་ནང་ལོགས་ལ་ཡ། ལྷ་ཀླུ་གཉན་གསུམ་ཚང་མ་ཡར་འཁྲུག་བཅུག་མཁན་གྱི། རྡ་རམ་ས་ལ་ཡ་ཟིང་ཆ་ལངས་བསྡད་མཁན་དེ་ཚོ་ག་འདྲ་ཆགས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་བརྟན་ཆགས་ཀྱི་རེད་ཆགས་ཀྱི་མ་རེད། ས་ག་ཟླ་བའི་ནང་ལོགས་ལ་ཡ་ཚབས་ཆེན་ཆགས་ཀྱི་རེད་ཆགས་ཀྱི་མ་རེད། དེ་རེད། སྐད་ཆ་བཤད་བསྡད་མཁན་དེ་ཚོ་གི་བསམ་བློ་གཏང་དགོས་ཡ་ཞིག་རེད་བསམ་གྱི་ཡོད། དེའི་གི་ཁྲོད་ལ་ཡ། སྐབས་དེ་དུས་བོད་གཞུང་བཀའ་ཤག་གི་དཔལ་ལྡན་སྲིད་སྐྱོང་བོད་དོན་གྱི་ཆེད་དུ་ཉེན་ཁ་ལ་མ་འཛེམས་པ། དཀའ་ངལ་ལ་གདོང་ལེན་གནང་པའི་ཐོག་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་གཞུང་དོན་ཕྱོགས་བསྐྱོད་གནང་བསྡད་པའི་སྐབས་ཤིག་རེད་དོ། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་དེའི་ཤུལ་ལ་ཕེབས་རྗེས། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་བ་དེ་ལ་འགྲོ་བྱས་ནས་བོད་པ་ནང་ལོགས་ལ་ནང་རྙོག་འདྲ་བོ་བྱེད་བསྡད་ཀྱི་ཡོད། ནང་འཁྲུག་བྱེད་བསྡད་ཡ། ནང་ཟིང་བསླངས་བསྡད་ཡ། དེ་དང་ཆབས་ཅིག་ཏུ། ཁང་པ་གི་ཤ་ཁྲག་རུས་གསུམ་འཁྱེར་བསྡད་མཁན་གྱི་ཐུབ་བསྟན་ལེགས་བཤད་ཟེར་ཡ་གི་མི་གཅིག་ཡོད་ས་རེད། ཁོ་རང་དང་ཁོ་རང་གི་ཕྱོགས་གཏོགས་དེ་གི་དེ། སྔས་མ་བོད་གཞུང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནས་ཁྲིམས་མང་པོ་ཕམ་ཚར་རྒྱུ་དེ་འདྲས། སངས་རྒྱས་མདོ་དེ་ཚོ་ནང་ལོགས་ལ་ཡ། ལྷ་ལས་ཕམ། ལྷ་མ་ཡིན་ལས་ཕམ། ཟེར་སྦྱོར་བ། དེ་ནང་བཞིན། ཡོངས་སུ་ཕམ་པ་ཟེར། དེ་འདྲས་བྱས་ཚར་མཁན། ཕམ་པ་ཡིན་ན་ཡང་། ཁྲིམས་ཆད་མི་འཇལ་མཁན་དེ་འདྲས་མི་གཅིག་ཡིན་ས་རེད་བ། དེ་ལས་དེའི་ཕྱོགས་གཏོགས་དེ་གི་དེ་གི་རྡ་རམ་ས་ལ་བ་ལ་ཡ། ཡང་བོད་གཞུང་ཁྲིམས་ཁང་ནང་བཅར་གི་ཡིན་ཟེར་གི་འདུག་ཟེར་བ། ཡིག་ཆ་དེ་འདྲའི་དྲ་རྒྱའི་སྒང་འགྲོ་གི་འདུག་བ། ཡིག་ཆ་དེ་ཚོའི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་འདུག་བ། ད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ལེན་གི་མ་རེད་བ། དངོས་གནས་བྱས་ན་ཁོ་ཚོ་ལ་རྒྱུ་མཚན་ཡོད་ན་ལེན་དགོས་རེད་བ། ད་ཡང་གཅིག་བྱས་ན་ཁོ་ཚོ་གི་ཡིག་ཆ་དེ་གི་དེ་གསར་པ་བཟོ་དགོས་ཡོད་ཀྱི་རེད། ཁྱེད་རང་ཚོ་ལམ་སྟོན་འོག་ལ། བྱས་ཙང་ཀ། ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་མཚན་དོན་དང་མཚུངས་པ་བྱས་ནས་ཞུགས་པ་ཡིན་ན། གནང་བ་ཡིན་ན། ཐུགས་འགན་བཞེས་པ་ཡིན་ན་ཡག་པོ་ཡོད་རེད་དྲན་གྱི་ཡོད། དེ་རེད། ད་མཐའ་མ་དེ་ལ་ཡང་ང་ཚོ་སྐད་ཆ་ཅིག་ད་ལན་གྱི་ཁྲིམས་གཏུག་འདི་སྤེན་པ་ཚེ་རིང་རྒྱལ་ཁ་ཐོབ་ཀྱི་རེད་དང་བོད་གཞུང་བཀའ་ཤག་རྒྱལ་ཁ་ཐོབ་ཀྱི་རེད་ཟེར། ད་མཐའ་མ་འདི་སླེབས་བསྡད་ཡོད་རེད་པ། ད་ད་ལན་སྤེན་པ་ཚེ་རིང་རྒྱལ་ཁ་ཐོབ་པ་ལ་ཆ་བཞག་ཞུ། རྒྱལ་ཁ་ཐོབ་པ་ཡིན་ན་ཟེར་ང་ཚོ་གི་ཚོད་དཔག་ཅིག་དགོས་རེད་པ། ད་ག་འདྲ་རེད། སྤེན་པ་ཚེ་རིང་རྒྱལ་ཁ་ཐོབ་པ་ཡིན་ན། བོད་གཞུང་བཀའ་ཤག་ལ་དངུལ་ཆད་ཕོག་ཟིན་པ་རེད། ཁྲིམས་ཞིབ་ཁང་བརྒྱུད་དེ་དངུལ་གྱི་ཆད་པ་ཕོག་སྲིད་ཀྱི་རེད། དངུལ་གྱི་ཆད་པ་ཕོག་ཡ་འདི་གི་དངུལ་འདི་གི་དེ་གཞུང་གི་དངུལ་རེད་བ། སྤེན་པ་ཚེ་རིང་ལགས་ཀྱིས་འདི་འཁྱེར་ནས་ག་པར་ཕེབས་འགྲོ་གི་ཡོད་ན། ག་འདྲས་ཅིག་ལོངས་སྤྱོད་གནང་གི་ཡོད་ན། དངོས་གནས་དྲང་གནས་བོད་སྤྱི་པ་ལ་ལྷག་བསམ་ཅིག་དང་གནའ་སྔ་མ་ཁོ་རང་གིས་གསུངས་བསྡད་པ་ནང་བཞིན་ཡོད་པ་ཡིན་ན། དེ་ལོངས་སྤྱད་ནས་ཏག་ཏག་འདྲ་བོ་ཅིག་ཡོད་ན་མེད་ན། ཐུགས་ཚོར་རབ་ཅིག་སླེབས་ཀྱི་ཡོད་ན་མེད་ན་བསམ་བསམ་ཅིག་ཡོད་རེད་བ། ད་ཁོ་རང་རྒྱལ་ཁ་ཐོབ་པ་ཡིན་ན་ཟེར་ད་ལྟ་ང་ཚོ་དེ་ཞུ་བསྡད་ཀྱི་ཡོད་རེད་བ། སྐབས་དེ་དུས་སྤེན་པ་ཚེ་རིང་ལགས་ཁྲིམས་ལས་འགལ་བ་ཡིན་ན་ཡང་། དེ་སྔ་ཕན་ཆད་ལ་ཕོག་ཟིན་པའི་མིང་ཆད་ཅིག་ཡོད་རེད་བ། ཁོ་རང་གི་རྒྱབ་སྐྱོར་བ་བདེ་སྐྱིད་དེ། རྒྱབ་སྐྱོར་བའི་མང་ཚོགས་ལ་ཕོག་ཟིན་པའི་མིང་ཆད་ཅིག་ཡོད་རེད་བ། གོང་ས་མཆོག་གི་སྐུ་ཚབ་ཡིག་ཚང་ལ་ཡ་འཛུལ་ནས་ཟིང་ཆ་བསླངས་པ་དང་། སྐུ་ཡི་འཁྲུངས་སྐར་ལ་ཟིང་ཆ་བསླངས་པ་དང་། བོད་གཞུང་གི་ལྟེ་གནས་རྡ་རམ་ས་ལའི་ཟིང་ཆ་བསླངས་པ་དང་། བོད་གཞུང་གི་དབུ་ཁྲིད་རྣམ་པ་དེ་ཚོ་ལ་ཡ་དར་ནག་འཕྱར་ནས་ངོ་རྒོལ་བྱས་པ་དང་། ངུ་ཤག་བརྒྱབ་ཡ་བདེ་སྐྱིད་དེ། ཉེས་པ་དེ་ཚོ་མེད་པ་ཆགས་ཡོད་མ་རེད། སྤེན་པ་ཚེ་རིང་ད་རིང་ཁོ་རང་ཐོབ་པ་ཆགས་བཞག་པ་ཡིན་ན་ཡང་། དེ་མེད་པ་ཆགས་ཡ་མེད་པ། ལྷག་པར་དུ་ཁྲིམས་དེ་ཐོབ་པ་ཡིན་ན་ཡང་། སྤེན་པ་ཚེ་རིང་གིས་འུག་པའི་རྫུན་ཕྲུག་གི་གནས་སྟངས་དེ་མུ་མཐུད་ནས་བསྡད་ཀྱི་རེད་ཟེར་གྱི་ཡོད་རེད་བ། འུག་པའི་རྫུན་ཕྲུག་ཟེར་གྱི་ཡོད་རེད་བ། ང་རང་ཚོ་སྔས་མ་འཛིན་གྲྭ་དམའ་པོ་ཡིན་དུས་སྒང་ལ་དེ་ཞེ་དྲག་ལབ་མྱོང་པ་རེད། འུག་པའི་རྫུན་ཕྲུག་ཟེར་ན། ད་ངས་ཚང་མ་ཞུ་གི་མེད། རྣམ་པ་ཚོ་ངོ་སྤྲོད་ཙམ་ཆེད་དུ། ད་འུག་པ་གི་མིག་དེ་སེར་པོ་ཡོད་རེད་བ། དེ་ཡིན་དུས། ཁྱེད་རང་མིག་སེར་པོ་ག་རེ་བྱས་ནས་ཆགས་པ་རེད་ལབ་རེད། ལབ་དུས་སྒང་ལ་ཡང་། ངས་མར་རྐྱང་རྐྱང་གསོལ་བསྡད་བྱས་ནས་ཀྱི་མིག་སེར་པོ་ཆགས་སོང་། ཨ་ནི་ཁྱེད་རང་ལག་པ་འདི་སྐྱ་བོ་ཆགས་བསྡད་འདུག་ག་འདྲས་བྱས་ནས་ལག་པ་འདི་སྐྱ་སྐྱ་ཆགས་པ་རེད། ངས་སྣུམ་ཟད་མིག་གིས་མཐོང་མ་སོང་ཟེར་ལབ་རེད། འུག་པའི་རྫུན་གཅིག་ཆགས་སོང་། ཁྱེད་རང་མགོ་ལེབ་ལེབ་བྱས་བསྡད་པ་ག་རེ་བྱས་པ་རེད། ངས་དབང་ཞུས་ལུང་ཞུས་ནས་མགོ་ལེབ་ལེབ་ཆགས་འགྲོ་སོང་ཟེར་ལབ། ཁྱེད་རང་རྣ་བ་ཅོག་ཨམ་ཅོག་དེ་ཅོག་ཅོག་ཡིན་པ་དེ་ག་རེ་བྱས་པ་རེད། ངས་ཀྱི་ཆོས་སྒྲ་རྣ་བས་མ་ཐོས་པ་དེ་རེད། དེ་འདྲའི་གི་འུག་པའི་རྫུན་ཕྲུག་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས། སྤེན་པ་ཚེ་རིང་ད་ལན་རྒྱལ་ཁ་ཅིག་ཐོབ་པ་ཡིན་ན། ད་རྒྱལ་ཁ་ཐོབ་པ་ཡིན་ན་རང་རྒྱལ་གཞན་ཕམ་རེད་བ། དེ་ལས་ཚབས་ཆེ་བ་ཅིག་ལ་ཡང་རང་རྒྱལ་གཞུང་ཕམ་རེད་བ། ད་སྔས་མ་ཁོ་རང་གིས་ཨ་མེ་རི་ཀ་ནིའུ་ཡོག་ལ་ཡང་བོད་པ་མ་ཡིན་པའི་གི་མི་ཁག་ཅིག་གིས་རྒྱབ་སྐྱོར་བྱས་པའི་ཐོག་ནས་སྐབས་དེ་དུས་ཁོ་རང་གིས་བཀའ་མོལ་གསུངས་བསྡད་ནང་ལོགས་ལ་ཡང་བྱང་ཆུབ་ཀྱི་སེམས་དང་སྤྱོད་འཇུག་ཆེན་མོ་གི་ཉམས་ལེན་ཡོད་པའི་སྐོར་དེ་གསུངས་པ་རེད་བ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡོད་པ་ཡིན་ན། རང་རྒྱལ་གཞན་ཕམ་ཟེར་མཁན་འདི་ཏག་ཏག་འགལ་བ་ཆགས་སོང་། སྔས་མ་ང་ལ་ཡ། དེ་ནས་རང་ལས་གཞན་གཅེས་པར་འཛིན་པའི་གི་ཉམས་ལེན་ཡོད་ཟེར་ལབ། ད་ད་ལན་རང་རྒྱལ་གཞན་ཕམ་ཆགས་དེ་སྤྲོ་བ་བྱེད་ཀྱི་རེད་པ། རྫུན་གཅིག་དེ་ནས་ཆགས་ཀྱི་འདུག་བ། སྐུ་ཚབ་དོན་གཅོད་བསྐོ་བཞག་བྱས་པའི་སྐོར་རུ་ཆ་བཞག་པ་ཡིན་ན། ཐོག་མའི་སྐབས་ལ་ང་སྲིད་སྐྱོང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྐོ་བཞག་བྱས་པ་རེད་ཟེར་ལབ་རེད། དེའི་གཞུག་གུ་ལ་ཡ་དོན་གཅོད་འཕོ་འགྱུར་བཏང་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྐུ་དབང་ཡོད་མ་རེད་མདོག་མདོག་གིས་ད་ཉིན་གོང་དུ་ཞུས་པ་ནང་བཞིན་བཀའ་མོལ་གནང་ཡོད་རེད་བ། དེ་རེད་རྫུན། ཐོག་མའི་སྐབས་ལ་ཡ་དོན་གཅོད་འཕོ་འགྱུར་ལ་ཡ་ངས་ནོར་འཁྲུལ་བྱས་མེད། ཨ་ནི་ངས་བཤད་དགོས་ཟེར་བཤད་ཀྱི་ཡིན་ཟེར་བྱས་ནས་དོན་གཅོད་འཕོ་འགྱུར་ལ་རྩོད་གཞི་ཡོད་ཟེར་ལབ་པ་རེད། གསལ་བཤད་དགོས་ཟེར་བྱས་ནས་ཟིང་ཆ་མང་པོ་བསླངས་པ་རེད། ཁྲིམས་ཁང་ནང་སླེབས་པའི་སྐབས་ལ་ཡ་དོན་གཅོད་འཕོ་འགྱུར་ལ་རྩོད་གཞི་མེད་ལབ་པ་རེད། མིང་རྟགས་བཀོད་རེད། ད་འུག་པའི་རྫུན་འདྲ་བོ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན། ཧ་ལས་པའི་གི་མི། བྱབ་ཆུང་ལོབས་ཤིག་ཁོ་རང་གི་ཁ་གཏད་བཅག་ས་དང་འགྲིག་གི་མི་འདུག་ཟེར་མཁན་གྱི་མི་འདི་གིས། མཛུབ་མོ་ག་དེ་ཤར་བྱས་ནས་ག་རེ་བྱས་ནས་འགྲོ་གི་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་གིས་དོན་གཅོད་འཕོ་འགྱུར་དང་འབྲེལ་བའི་སྐོར་ནས་འདོད་པ་ཁེངས་ཀྱི་མེད་པ་ཡིན་ན་ཁྲིམས་ཁང་ལ་ཤོག་ལབ་དུས། ལགས་སོ་ཟེར་བྱས་ནས་ཁྲིམས་ཁང་ལ་འགྲོ་བཞག་འདུག་ག་འདྲའི་འགྲོ་བྱེད་དུ་མེད་དེ། ད་འགྲིག་གི་རེད། དོན་གཅོད་འཕོ་འགྱུར་དང་འབྲེལ་བའི་སྐོར་ནས་ཁྲིམས་ཁང་ལ་ཡོང་གི་ཡོད་ཟེར་གཅིག་ཡོང་། ཁྲིམས་ཁང་ལ་སླེབས་ཚར་དུས། དོན་གཅོད་འཕོ་འགྱུར་གྱི་གནས་སྟངས་ཐོག་ལ་ཡང་རྩོད་གཞི་མེད། ད་སྐད་ཆ་དེ་ག་འདྲ་ཞིག་ཆགས་ཀྱི་འདུག་བྱས་ཙང་ཀ་འུག་པའི་རྫུན་ཕྲུག་གི་དཔེ་ནང་བཞིན་བྱས་ནས་ལས་ཀ་བྱེད་བསྡད་པ་དེ་ཚོ། ད་ལན་གྱི་ཁོ་རང་ལ་ཁྲིམས་ཀྱི་རྒྱལ་ཁ་ཐོབ་པ་ཡིན་ན་ཡང་། དེ་ལས་ཀ་དེ་མུ་མཐུད་ནས་འགྲོ་བསྡད་ཀྱི་རེད་མ་གཏོགས། དེའི་ནོར་འཁྲུལ་དེ་གི་དེ་དང་དེའི་གོ་ལོག་དེ་མུ་མཐུད་ནས་བརྩིས་བསྡད་ཀྱི་རེད་དྲན་གྱི་ཡོད་རེད། མཐའ་མ་དེ་ལ་ཡ། ཁོ་རང་ཁྲིམས་རྒྱལ་ཁ་ཐོབ་ན་འདྲ་མ་ཐོབ་ན་འདྲ། སྡོམ་རྒྱག་ས་འདྲ་བོ་འདི། ཁོ་རང་ལ་རྒྱབ་སྐྱོར་བྱེད་མཁན། ཁོ་རང་ལ་སེམས་པ་དཀར་མཁན། ཡང་ན་ཁོ་རང་བེད་སྤྱོད་བཏང་མཁན། བེད་སྤྱོད་བཏང་མཁན་དེ་གི་དེ་ནག་པོ་ཆགས་ཡ་ཟེར་མཁན་ཡོད་མ་རེད་བ། ད་ལྷག་བསམ་རྣམ་དག་བྱས་ནས་ཁོ་རང་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་གི་དེ་ནག་པོ་ནག་རྐྱང་ཆགས་པ་རེད། དེ་གི་ནག་པོ་དེ་གི་བསུབ་མ་ཐུབ་མཁན་ཆགས་སོང་བ། དེ་ད་སྤྱིར་བཏང་ནས་ངའི་བསམ་པ་ལ་ཡ། སྤེན་པ་ཚེ་རིང་གིས་དེ་སྔ་ཕན་ཆད་ལ་གསུངས་བསྡད་མི་གི་བཀའ་མོལ་མང་པོ་ཡོད་རེད། ང་རང་འདྲ་བོ་ཡིན་པ་ཡིན་ན། དངོས་གནས་དྲང་གནས་བདེན་པ་འདུག་ཨ་བསམ་བསམ་ཅིག་གི་དོན་དག་གཉིས་རང་ངོས་འཛིན་བྱེད་ཐུབ་ཀྱི་འདུག་ཁོ་རང་གི་བདེན་པ་ཤེས་སོང་བསམ་བསམ་འདྲ་ཅིག་གཉིས། དང་པོ་དེ་ག་རེ་རེད། རྒྱ་ནག་གུང་ཁྲན་གཞུང་གི་འགོ་ཁྲིད་ལ་གཉིས་ཕན་གཉིས་མོས་ཀྱི་ཐབས་ལམ་ཅིག་བཙལ་གྱི་ཡིན། བསྟུན་ཅི་ཐུབ་བྱེད་ཀྱི་ཡིན། མགོ་སྒུར་ཅི་ཐུབ་བྱེད་ཀྱི་ཡིན་ཟེར་སྦྱོར་བ། དེ་དང་བོད་གཞུང་བཀའ་ཤག་ལ་ཡང་ངོ་ལོག་ཁྲིམས་གཏུག་རྒྱག་གི་ཡོད་རེད་བ། དེ་གཉིས་པོ་དེ་ཏག་ཏག་ཐོག་ཐུབ་པ་ཅིག་ཕྱག་ལས་གནང་སོང་བསམ་བསམ་ཅིག་གཅིག་དེ་རེད། གསུངས་པ་ནང་བཞིན་ཅིག་གནང་སོང་བསམ་བསམ་འདྲ་ཅིག་དོན་དག་གཅིག་འདི། རྒྱ་ནག་གུང་ཁྲན་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་ཟེར་བྱས་ནས། སྤྱི་འཐུས་ཚོགས་གཙོའི་ཞབས་བཀྱག་ཐོག་ནས་གསུངས་པ་རེད་བ། དེ་གསུངས་པ་ནང་བཞིན་ཅིག་བོད་གཞུང་བཀའ་ཤག་ཁྲིམས་ཁང་ནང་ལ་གདོང་ཐུག་བརྒྱབ་འོང་དུས་སྒང་ལ་ཏག་ཏག་འདྲ་བོ་ཅིག་ཕར་ཕྱོགས་ཀྱི་བཀའ་དྲིན་ཆེན་པོ་ཡིན་ན་དེ་བཀའ་དྲིན་དེ་འཇལ་དགོས་པ་ཡིན་ཙང་དེ་འཇལ་ཡ་ལ་ཡ་དེའི་གི་ཁ་གཏད་དང་དེའི་གི་དགྲ་བོ་དེ་ཁྲིམས་ཁང་ལ་གཏུགས་དེ་ལ་གདོང་ལེན་བྱས་པ་དེ་ཏན་ཏན་ཁོ་རང་གསུངས་པ་ནང་བཞིན་ཐོག་ཐུབ་པ་ཅིག་བྱུང་སོང་བསམ་བསམ་ཅིག་གི་གནད་དོན་གཉིས་དྲན་གྱི་འདུག་ད་ལན་གྱི་ཁྲིམས་དེ་བཀའ་ཤག་ཐོབ་པ་ཡིན་ན། ག་རེ་ལྟ་ཡ་ཡོད་རེད། བཀའ་ཤག་གིས་དེ་ལ་ཡང་འབད་བརྩོན་ཞེ་དྲག་གནང་མདོག་ཁ་པོ་མ་རེད། ལྷག་པར་དུ་དེ་རིང་སང་ཉིན་སྲིད་སྐྱོང་ཡར་མར་ཕེབས་སྟངས་དེ་ཚོ་བལྟས་པ་ཡིན་ན་བོད་སྤྱི་པའི་གི་ལས་དོན་དང་སྤྱི་པ་གལ་ཆེན་པོ་ཅིག་བརྩིས་ནས་ཕེབས་བསྡད་པ་མ་གཏོགས་ད་ལྟ་འདིའི་གི་ནང་འཁྲུག་ཟང་ངེ་ཟིང་ངེ་འདྲ་བོ་དེ་ཞེ་དྲག་ཐུགས་སྣང་གནང་གི་མི་འདུག་བ། དེ་བཀའ་ཤག་རྒྱལ་ཁ་ཐོབ་པ་ཡིན་ནའི་ཞེ་དྲག་གི་ཁེ་ཕན་ཟེར་ཡོད་མ་རེད་བ། དེའི་གི་ལས་བསྡོམས་དེ་ནི་སྤྱི་འཐུས་ལྷན་ཚོགས་འཁྱེར་ས་མེད་རེད་བ། ང་ཚོ་ཁྲིམས་གཏུག་ཅིག་བརྒྱབ་པ་ཡིན། ཁྲིམས་གཏུག་དེ་བཀའ་ཤག་ཐོབ་སོང་ཟེར་ཡ་གི་ལས་བསྡོམས་དེ་སྤྱི་འཐུས་ལྷན་ཚོགས་ནང་འཁྱེར་ས་མེད་རེད། སྤྱི་ཚོགས་ནང་ལོགས་ལ་ཞེ་དྲག་བཤད་ས་ཟེར་ཡོད་མ་རེད་བ། ཨ་ནི། ང་ཚོ་རྒྱལ་ཁ་ཅིག་ཐོབ་སོང་། སྤེན་པ་ཚེ་རིང་ལ་ཡ་དངུལ་གྱི་ཆད་པ་ཅིག་བཏང་པ་ཡིན་ཟེར་ལབ་པ་ཡིན་ན་ཡང་། དེ་གི་ཆད་པ་འདི་འགྲུབ་དང་མ་འགྲུབ་ཟེར་ཡ་དེ་ངས་ད་གིན་གོང་དུ་ཞུས་པ་འགྲེལ་བཤད་རྒྱག་དེ་རེད། ཆད་པ་འདི་འགྲུབ་ཀྱི་མ་རེད་དྲན་གྱི་ཡོད་རེད། ཏན་ཏན་འགྲུབ་ཀྱི་མ་རེད། མི་དེ་གི་བཤད་སྟངས་དང་བྱེད་སྟངས་དང་ལོ་རྒྱུས་དེ་ཚོ་བལྟས་པ་ཡིན་ན། འགྲིག་གི་རེད། གལ་སྲིད་གཉིས་མེད་ཀྱི་དངུལ་གྱི་ཆད་པ་དེ་འཇལ་ན་འདྲ། ལས་དོན་གྱི་ཆད་པ་བསྒྲུབས་པ་ཡིན་ན་ཡང་འདྲ། དཔེར་ན་བཀའ་ཤག་གི་དེ་རིང་སང་ཉིན་གྱི་གནང་སྟངས་དང་སྔས་མ་གི་གནང་སྟངས་དེ་ཚོ་མང་པོ་ཅིག་ལ་ལྟ་བསྡད་དུས་སྒང་ལ་ཡ། ཁོའི་ལག་པ་ལ་ཡ་སྒོར་མོ་འབུམ་ཁ་ཤས་ཤིག་རག་ཡ་ལ་རྩ་བ་ཉིད་ནས་གལ་ཆེན་པོ་བརྩི་གི་མ་རེད། གལ་སྲིད་བཀའ་ཤག་གིས་རག་པ་ཡིན་ན་ཡང་བཀའ་ཤག་གིས་གཞན་པ་ཉམ་ཐག་ཅིག་ལ་ཕར་བཏང་བཞག་པ་མ་གཏོགས་དེ་ལ་ལག་པ་ཁོ་འཆང་གི་མ་རེད་དྲན་གྱི་ཡོད་རེད། ད་ཁོ་ལས་འགན་སྒྲུབ་ཡ་འདྲ་བོ་ཞིག་ཞེ་པོ་ཅིག་བྱས་པ་ཡིན་ན་བཀའ་ཤག་གིས་ཁོའི་ལས་འགན་འདི་སྒྲུབ་ཀྱི་འདུག་དང་མི་འདུག་ཟེར་ནས་དེད་ཤ་བཏང་ཡ་དང་དེ་འདྲའི་རྩ་བ་ཉིད་གནང་གི་མ་རེད་དྲན་གྱི་ཡོད། དེ་འདྲ་ཡིན་དུས་ད་དེ་ཚོ་ངས་ཀྱི་ཚོད་དཔག་འདྲ་བོ་ཞིག་རེད། གང་ལྟར་ད་ལན་ངས་འདི་ལ་སྐད་ཆ་བཤད་ཡ་དེ། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་གཏུག་འདི་ལ་ཡ། འགན་ཆ་ཚང་ཅིག་འཁྱེར་མ་སོང་། ཁྲིམས་ས་ལ་ཡ། ཁྲིམས་ཐོག་གི་གནད་དོན་ཁག་ཅིག་བེད་སྤྱོད་བཏང་ཆོག་ཡ་ཁག་ཅིག་བེད་སྤྱོད་བཏང་མ་ཆོག་ཡ་གི་གནད་དོན་འདི་འདྲས་ཅིག་བཟོ་བསྡད་པ་འདིའི་ཐོག་ནས། ཟུར་གཅིག་ལ་ཡ་མང་པོ་ཅིག་བཀབ་ཡ་ཡོད་བསྡད་པ་ཅིག་ང་ཚོ་མཐོང་གི་འདུག་དེ་བྱས་པ་ཡིན་ན་ད་ཡང་དག་པ་མ་རེད་བ། ཁྲིམས་ཞིབ་པ། ཟུར་གཅིག་ལ་ཡ་བཀབ་བསྡད་ཡ་མང་པོ་ཅིག་རི་སྒང་ལ་ཡ་བཀབ་དགོས་ཡ་ཁ་ཤས། རི་སྐེད་པ་ལ་ཡ་བཀབ་དགོས་ཡ་ཁ་ཤས། དེ་བ་ནས་གྲོང་འཁྱམ་བྱེད་འགྲོ་བསྡད་མཁན་བཀབ་དགོས་ཡ་ཁ་ཤས་དེ་འདྲ་ཡོད་པ་ཡིན་ན་དེ་ཡག་པོ་མ་རེད། དེ་ཞུ་ཡ་ཡིན། འོ་དེ་འདྲ་ཡིན་དུས་ད་ད་ལན་གྱི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་དེ་དེ་ཙམ་ཅིག་མཚམས་འཇོག་བྱེད་ཀྱི་ཡིན། གཅིག་བྱས་ན་ཁ་ལ་ཁ་ཚོན་རིང་དྲགས་པ་འགྲོ་ཡིན་ན་རྣམ་པ་ཚོ་དགོངས་སེལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་དེ་རྣམ་པ་ཚོར་རོབ་ཙམ་ངོ་སྤྲོད་ཞུས་ཚར། འདི་གའི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།